གནའ་མི་བོད་པའི་གཏམ་དཔེར་ཁ་བདེ་པོ་མི་ཡི་དཔོན་པོ་ཡིན་ཞེས་བཤད་སྲོལ་ཡོད། ད་དེ་རིང་གི་ལེ་ཚན་ནང་ང་ཚོས་སྒྲའི་སྦྱོར་བ་གཙོ་བོར་སྟོན་པའི་གི་ཚིགས་བཅད་ཁ་ཤས་ཅིག་ཀློག་སྒྲ་དག་མིན་གྱི་ཐད་ནས་འགྲན་བསྡུར་གཏོང་རྒྱུ་ཡིན། དེ་དང་དུས་མཚུངས་ད་ལྟ་བརྙན་ཐུང་འདི་གཟིགས་བཞིན་པའི་ཁྱེད་རང་ནས་ང་ཚོས་བཏོན་པའི་དྲི་བ་འདི་དག་ནི་རེ་རེ་བཞིན་ཀློག་ནས་ཀློག་སྒྲ་དག་པོ་ཡོང་གི་ཡོད་མེད་གཟིགས་རྗེས། འོག་གི་དཔྱད་བརྗོད་སྤེལ་ས་ནས་རང་ཉིད་ལ་ཡང་སྐར་མ་ཞིག་སྐྱོན་རོགས། ང་སྙིང་ན་རེད་ད། ལུང་ཤུར་ནང་དུ་རླུང་བུ་ལྡང་། རླུང་གིས་ལུ་གུའི་གཞུ་གུ་འགུལ། ཨུ་མ་སུ་ལུ་དབུ་ལ་བཀབ། བརླབས། ཕྱུ་པའི་ཐུ་བ་ཆུ་ལ་འཛར་འཛར་འཛར། མི་དེ། མེ་རི། ཚ་བ་ཆེ། སྐེ་ལ་ཤ་ཡང་བཞུར་ལ་ཉེ། སྲིད་ཀྱི་རེད་པས་ད། དཔེ་ཆ་དེ་འདྲས་ཀློག་མཁན་ཡོད་རེད་པས། མཁས་པ་རང་ལ་རེ་བ་རེ། རེ་བ་གཅིག་ལས་གཅིག་ཇེ་འཇིགས། ཞི་མི་རི་ལས་འཇིགས། རི་ལས་ཞི་མི་འཇིགས། བྱི་བ་བྱི་ལས་འཇིགས། བྱི་བ་བྱི་ལས་འདོར་ཟེར། སྒ་ཡི་ཁུ་བ་ལྕེ་ལ་ཚ། ཨ་ཙི། སྦ་བ་ཤ་རིགས་རེད། ཨ་ཙི། ཨ་ཙི། སྦ་བ་ཤ་རིགས་སྐེ་ལ་ལྕི། བྱི་བ་ཆུ་ཡི་ལྦུ་བར་འཁོར། ཨ་ཙི་ད་པི་སི་པི་སི། འབྲོག་མོས་ལག་ཏུ་ཟོ་བ་ཐོགས། བ་ཡི་འོ་མ་འཇོ་ལ་འགྲོ། ཞོ་དང་འོ་མ་ཟོ་བ་གང་། ངོ་མ་གང་ཡིན་ཧ་མི་གོ། ཞི་མི་རི་ལིར་འཇིགས། རི་ལི་ཞི་མིར་འཇིགས། བྱི་བ་བྱི་ལར་འཇིགས། བྱི་ལས་བྱི་བར་ལྡིར། ཆེ་བའི་ཞག་བྱས། རི་དེ་མེ་རི་ཚ་བ་ཆེ། སྐེ་ལ་ཤ་ཡང་བཞུར་ལ་ཉེ། ཡང་བཞུར་ལ་ཉེ། བུ་མོ་སྙིང་རྗེ་པོ་ཞིག་འདུག་ཨ་རེ། ལུང་ཤུར་ནང་དུ་རླུང་བུ་ལྡང་། རླུང་གིས་ལུ་གུའི་གཞུ་གུ་འགུལ། ཨུ་མ་སུ་ལུ་དབུ་ལ་བཀླུབས། ཕྱུ་པའི་ཐུ་བ་ཆུ་ལ་འཛར། སྐུ་ཞབས། སྐྱབས་ཅི་ཚོད་མི་འདུག་སྐུ་ཞབས་མི་འདུག་ལྷ་མི་འདུག་ས་ཆ་ལ་ལ་ན་ཟ་མ་ཉ་ཤ་ཟ། ལ་ལ་ཀ་ར་ཟ། ཁ་ལ་ཐ་མག་ཁ། ད་ཙིག་རེག་བྱུང་། རྫ་རི་བས། རྫ་རིའི་རྩེ་མོ་རྣོ། རྨ་འབྲི་རྨ་གསུམ་གྱིས། རྒོད་པོའི་གཤོག་རྩལ་ངོམ། རྫི་གླུ་རྫི་གླུ། སྐུ་ཤ་ཚོ་ལ་སྐུ་གཟུགས་ཆེ། སྣ་ཡི་གནས་ན་སྨེ་བ་སྟེ། སྣ་གཟིངས་མཐོ་ལ་སྨ་ར་བཟང་། ལག་ཏུ་སྟ་རེ་རྣོ་པོ་ཐོགས། པར། པར། པ། 你们不要再逼我，不要提供了，我今天真的得的不方便。 ཟ་མ་ཉ་ཤ་ཟ། ཟ་མ་ཉ་ཤ་ཉ་ཤ་ཟ། ལ་ལ་ཀ་ར་ཟ། ལ་ལ་ཀ་ར་ཟ། ཁ་ལ་ཐ་མག་ཁ། ཁ་ལ་ཐ་མག་ཁ། ང་རང་ན་གི་མ་རེད། མོ་ན་ནིང་སྡོད་ཤག།